འཕགས་བོད་ས་མཚམས་ཐོག་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མིའི་དབར་རྩོད་རྙོག་རིམ་པ་འབྱུང་བཞིན་ཡོད་པའི་ཁྲོད། ཉེ་ལམ་རྒྱ་ནག་གཞུང་གིས་གོ་ལའི་དུས་བབ་ཀྱིས་2023ལོར་བསྐྱར་བཅོས་བྱས་པའི་རྒྱ་ནག་གི་ཚད་ལྡན་ས་བཀྲ་ཟེར་བ་ཞིག་གསལ་བསྒྲགས་སྤེལ་ཏེ། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་དང་ཨག་སའི་ཅིན་བཅས་ས་ཁུལ་ནི་རྒྱ་ནག་གི་ས་ཁོངས་སུ་བཅུག་པར། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇེ་ཤང་ཀར་ལགས་ཀྱིས་གནད་དོན་དེ་དང་འབྲེལ་བའི་སྐོར་གསར་འགོད་པར་ལན་འདེབས་གནང་བའི་ནང་། རྒྱ་གར་ངོས་ནས་ད་རེས་རྒྱ་ནག་གིས་བཏོན་པའི་ཁུངས་ལྡན་མེད་པའི་ས་བཀྲ་གསར་པ་དེ་ཁས་ལེན་ཞུ་ཐབས་བྲལ་ཞིང་། པེ་ཅིན་གཞུང་གིས་ཨ་རུ་ན་ཅལ་མངའ་སྡེ་དང་ཨག་སའི་ཅིན་ནི་1962ལོ་ཡི་དམག་འཁྲུག་སྐབས་རྒྱ་ནག་གིས་དབང་བསྒྱུར་བྱས་ཡོད་ཚུལ་བརྗོད་ཀྱི་ཡོད་ཅེས་དང་། སྤྱིར་རྒྱ་ནག་གིས་ས་བཀྲ་གསར་བཟོ་རིགས་བྱས་པ་ནི་གོམས་གཤིས་རྙིང་པ་ཞིག་ཡིན་པ་མ་ཟད། དེ་ལྟར་བྱས་པ་ཡིན་ནའང་རྒྱ་གར་གྱི་ས་ཁོངས་ལ་འགྱུར་བ་གང་ཡང་གཏོང་ཐུབ་ཀྱི་མ་རེད་ཅེས་བརྗོད་འདུག། དེའི་ཐད་དེ་སྔོན་1999ལོར་ཀར་གིལ་དམག་འཁྲུག་སྐབས་རྒྱ་གར་གྱི་དམག་སྤྱི་ཇེ་ནེ་རལ་པྲ་ཀཱཤ་མ་ལིག་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། We should support Tibet as it existed before 1950. རྒྱ་ནག་གཞུང་གིས་རྒྱུན་ཆད་མེད་པར་རྒྱ་གར་ལ་ཉེན་ཁ་བཟོས་ཏེ་ཁ་གཏད་དུ་ལངས་པ་དེར་རྒྱ་གར་ངོས་ནས་ཡ་ལན་བྱ་རྒྱུའི་དུས་ལ་བབ་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བོད་དབང་བསྒྱུར་བྱས་པའི་གནད་དོན་ཐོག་བསྐྱར་ཞིབ་བྱས་ཏེ། 1950གོང་ལ་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པར་རྒྱབ་སྐྱོར་བྱེད་རྒྱུའི་དུས་ལ་སླེབས་ཡོད་ཅེས་དང་། གལ་ཏེ་རྒྱ་ནག་གིས་བོད་དབང་བསྒྱུར་བྱས་མེད་ན། འཕགས་བོད་གཉིས་ཀྱི་ས་མཚམས་དེ་ཡང་ཞི་བདེ་བག་ཕེབས་ངང་གནས་ཡོད་ལ། ཕྱོགས་གཉིས་ཀྱི་དབར་རིག་གཞུང་གི་ཆ་ནས་དམིགས་བསལ་འབྲེལ་བ་བྱུང་ཡོད། མདོར་ན་རྒྱ་དཀར་ནག་གཉིས་དབར་བཟང་ཕྱོགས་ཀྱི་འབྲེལ་བ་ཞིག་ཡོང་བར་བོད་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་ཅེས་གསུངས་བྱུང་། ཕྱི་ལོ་2003ལོར་རྒྱ་གར་གྱི་སྲིད་བློན་སྐུ་ཞབས་ཨ་ཊལ་བི་ཧ་རི་ཝཱཇ་པ་ཡི་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་ཏེ། བོད་རང་སྐྱོང་ལྗོངས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་གསལ་བསྒྲགས་སྤེལ་ཡོད་པ་འདི་ནི་གཙོ་བོ་ས་མཚམས་ཀྱི་རྩོད་རྙོག་རྣམས་ཞི་འཇམ་ཡོང་ཐབས་ལ་དམིགས་པ་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་ཀྱི་ཡོད་ནའང་། དེ་ལས་ལྡོག་སྟེ་2020ལོར་ལ་དྭགས་གལ་ཝན་ལུང་གཤོངས་སུ་ཕྱོགས་གཉིས་ཀྱི་མཐའ་སྲུང་དམག་མིའི་དབར་གདོང་ཐུག་དྲག་པོ་བྱུང་སྟེ། རྒྱ་གར་གྱི་དམག་མི་20རྐྱེན་ལམ་དུ་ཤོར་བའི་གནས་ཚུལ་ཐོན་པ་མ་ཟད། 2022ལོ་ཡི་ཟླ་མཇུག་ཏུ་ཨ་རུ་ན་ཅལ་མངའ་སྡེ་ཡི་མོན་རྟ་དབང་ས་ཁུལ་ན་ཆགས་པའི་མཐའ་མཚམས་ས་ཐིག་LACཏུ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་དབར་གདོང་ཐུག་བྱུང་ཡོད་པ་རེད། ཡང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཀན་ཝལ་སི་བལ་ལགས་ཀྱིས། Time has come for us to be a little རྒྱ་གར་གཞུང་གིས་བོད་ཀྱི་གནད་དོན་དེ་བཞིན་ཁ་གསལ་བཟོ་རྒྱུ་ཡི་དུས་ལ་བབ་ཡོད། ང་ཚོས་བྱེད་ཐུབ་པ་ཞིག་ནི་ས་བཀྲ་གསར་པ་ཞིག་བཟོས་ཏེ། བོད་དེ་བཞིན་རང་བཙན་ཡིན་པ་གསལ་སྟོན་བྱེད་མ་ཐུབ་ན་ཡང་། བོད་ཆེན་པོ་The Greater Tibetའབུར་ཐོན་གནང་བའི་ས་བཀྲ་ཞིག་སྤེལ་དགོས་ཅེས་དང་། ཕྱོགས་གཞན་ཞིག་ནི་སྟོབས་ཆེན་རྒྱལ་ཁབ་20ཡི་ཚོགས་ཆེན་སླེབས་ལ་ཉེ་བའི་དུས་སྐབས་འདིར། རྒྱ་ནག་གཞུང་གིས་ས་བཀྲ་དེ་བཏོན་པ་འདི་ནི་རྩོད་རྙོག་ཅན་གྱི་ས་མཚམས་ས་ཁུལ་ཐོག་གོ་བསྡུར་བྱེད་རྒྱུ་ཡི་འདུན་པ་མེད་པ་གསལ་པོ་རེད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་དེའི་ཐད་ཐའེ་ཝན་དང་ཨེ་ཤེ་ཡ་ཉམས་ཞིབ་ལྟེ་གནས་ཁང་གི་རྒྱ་ནག་ཐོག་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ནས་གནད་དོན་དེ་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་ལ། སྤྱི་ལོ་2020ལོ་ནས་བཟུང་རྒྱ་གར་ངོས་ནས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་བྱེད་མུས་ཡིན་ཞེས་དང་། ད་རེས་འདོན་སྤེལ་གནང་བའི་ས་བཀྲ་དེ་ནི་ལྡི་ལི་གསར་པའི་བསམ་ཡུལ་ལས་འདས་པ་ཞིག་རེད། ང་ཚོའི་ངོས་ནས་རྒྱ་གར་གྱིས་འཕྲལ་མ་ཐག་ཏུ་གཅིག་མཚུངས་ཀྱི་ཡ་ལན་སློག་པར་རེ་བ་བྱེད་ཀྱི་མེད་ཀྱང་། རྒྱ་དཀར་ནག་གཉིས་ཀྱི་ཕྱི་འབྲེལ་དེ་བཞིན་ཇེ་སྡུག་ཏུ་འགྲོ་རྒྱུ་ཡིན་པ་ནི་བརྗོད་མི་དགོས་པ་ཞིག་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་ནག་གཞུང་གིས་ཁྲིམས་མཐུན་མིན་པའི་ས་བཀྲ་བཟོ་བ་འདི་ནི་རྒྱལ་ཁབ་ནང་ཁུལ་གྱི་ཕྱི་འབྲེལ་ལ་གནོད་འཚེ་བཏང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་བྱུང་། བོད་མིའི་སྒྲིག་འཛུགས་ངོས་ནས་ཆ་བཞག་པ་ཡིན་ན་གི་རྒྱ་ནག་གཞུང་གིས་ས་བཀྲ་བཏོན་ད་དོན་ཚང་མ་ད་ལྟ་ས་བཀྲ་ད་ལྟ་སྟོན་བཞིན་པ་དེ་ཚོ་ཚང་མ་དྲང་བདེན་མ་ཡིན་པའི་གི་རྣམ་པ་ཞིག་ཐོག་ནས་སྟོན་གྱི་ཡོད་དུས་ཙམ་པ་ལ། འདི་གི་ཐོག་ནས་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་རྒྱ་གར་དང་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ལ་འདི་གི་ཕན་ཐོགས་ཡ་མེད་པར་གནོད་འཚེ་ཡོང་བའི་གི་རྐྱེན་རྩ་ཆགས་བསྡད་ཀྱི་ཡོད་རེད་ཅེས་འདི་ཞུ་འདོད་བྱུང་། ཐེངས་འདིར་རྒྱ་ནག་གཞུང་གིས་བཏོན་པའི་ས་བཀྲ་གསར་པའི་ནང་ཐའེ་ཝན་ཚུད་པའི་ལྷོ་རྒྱ་ནག་རྒྱ་མཚོ་ཡི་ཆ་ཤས་ཁག་ཅིག་བཅུག་སྟེ། ས་ཁུལ་དེ་དག་རྒྱ་ནག་གི་མངའ་ཁོངས་ཡིན་ཚུལ་གསལ་སྟོན་བྱས་འདུག་པ་མ་ཟད། རྒྱ་ནག་གི་ལྷོ་ཕྱོགས་སུ་ཆགས་པའི་ཝེད་ནམ་དང་ཧྥི་ལི་པིན། མ་ལེ་ཤི་ཡ། དེ་བཞིན་བྷུ་རུ་ནའི་རྒྱལ་ཁབ་བཅས་ཀྱིས་རྒྱ་ནག་གཞུང་གིས་ཁུངས་ལྡན་མེད་པའི་ས་བཀྲ་སྤེལ་བར་ངོ་རྒོལ་སྐྱོན་བརྗོད་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།